ད་རེས་ཉེ་ཆར་རྒྱ་གར་གྱི་NDTV་བརྙན་འཕྲིན་གྱི་གསར་འགོད་པ་པེ་ར་ནོའི་རོའི་གིས་བོད་ཀྱི་ནང་ལ་ནང་ཆོས་དར་ཚུལ་གྱི་སྐོར་ལ་བཀའ་འདྲི་ཐོག་མར་གནང་བའི་སྐབས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་ནང་ཆོས་འདི་ནི་རྒྱ་གར་ནས་དར་བ་ཞིག་ཡིན་པ་འདིས་བོད་ཀྱི་ནང་ལ་གཅེས་འཛིན་བྱས་ཏེ་ད་ཆ་འཛམ་གླིང་ཡོངས་ཀྱི་གཅེས་ནོར་ལྟ་བུ་ཞིག་ཆགས་ཡོད་ཅེས་བཀའ་གནང་ཡོད་པ་རེད། ༸གོང་ས་མཆོག་གིས། The 8th century Tibetan Emperor. བོད་ཀྱི་ཆོས་རྒྱལ་སྲོང་བཙན་སྒམ་པོས་དུས་རབས་བརྒྱད་པའི་ནང་ལ་རྒྱ་གར་གྱི་ནཱ་ལེནྡྲའི་མཁས་པ་ཤཱནྟ་རཀྵི་ཏ་དང་སློབ་དཔོན་ཞི་བ་ལྷ་བོད་དུ་གདན་ཞུ་གནང་སྟེ། ཁོང་གིས་བོད་ཀྱི་ནང་ལ་ནཱ་ལེནྡྲའི་སྲོལ་རྒྱུན་ནང་ཆོས་འདི་དར་སྤེལ་གནང་ཡོད་རེད། དེར་བརྟེན་དཔལ་ནཱ་ལེནྡྲ་ནས་བྱུང་བའི་བོད་བརྒྱུད་ནང་ཆོས་འདི་བརྒྱུད་ནས་འགྲོ་བ་མིའི་ཕན་བདེ་སྒྲུབ་རྒྱུར་རྒྱ་གར་གྱི་གནའ་རབས་སྲོལ་རྒྱུན་འདི་སླར་གསོ་བྱེད། རྒྱ་གར་གྱི་གནའ་རབས་སྲོལ་རྒྱུན་དེ་སླར་གསོ་དང་གོང་འཕེལ་གཏོང་ཐབས་བྱེད་ཀྱི་ཡོད་ཅེས་བཀའ་གནང་ཡོད་པ་རེད། ཡང་གསར་འགོད་པས་དེང་སྐབས་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཁོ་རོ་ན་བྷ་རེ་སི་ཏོག་དབྱིབས་ནད་རིམས་འདི་དང་དེ་མིན་གྱི་རྐྱེན་ངན་འདི་དག་འགྲོ་བ་མིའི་ཐུན་མོང་གི་ལས་ངན་པའི་འབྲས་བུ་ཞིག་ཡིན་ནམ་ཞེས་བཀའ་འདྲི་ཞུས་པར་༸གོང་ས་མཆོག་ནས། གཙོ་བོ་སྙིང་རྗེ་དང་བཟོད་སྒོམ་སོགས་དགེ་བའི་ལས་བཟང་པོ་བརྒྱུད་ནས་ལས་འབྲས་བཟང་ངན་ལ་འགྱུར་བ་གཏོང་ཐུབ་ཀྱི་རེད་ཅེས་བཀའ་གནང་ཡོད་པ་རེད། ༸གོང་ས་མཆོག་གིས། Group of people's some negative karma. ཐུན་མོང་གི་ལས་ངན་པ་ལ་འབྲས་བུ་ངན་པ་ཡོང་གི་རེད། ཡིན་ན་ཡང་ཀརྨའམ་ལས་ནི་གང་ཟག་རང་ཉིད་ཀྱིས་བཟོས་པ་ཞིག་ཡིན་པར་བརྟེན། དེའི་འབྲས་བུ་བཟང་ངན་དེ་ཡང་རང་ཉིད་ཀྱིས་འགྱུར་ལྡོག་གཏོང་ཐུབ་པའི་ནུས་པ་ཡོད་རེད། དཔེར་ན་ཁོང་ཁྲོ་དང་ཞེ་སྡང་ལྟ་བུའི་མི་དགེ་བའི་དབང་གིས་ལས་ངན་པའི་འབྲས་བུ་དེ་དག་ཟློག་ཐབས་སུ། སྙིང་རྗེ་དང་བཟོད་སྒོམ་སོགས་དགེ་བའི་སེམས་རྒྱུད་བཟང་པོ་གོང་འཕེལ་བཏང་ནས། ལས་ངན་པའི་འབྲས་བུ་དེ་དག་རིམ་པས་ཇེ་ཉུང་དུ་གཏོང་ཐུབ་ཀྱི་རེད་ཅེས་དང་། དེང་སྐབས་ང་ཚོ་ཚང་མས་ཕྱི་རྒྱུ་དངོས་པོའི་དོན་དུ་འཐབ་རྩོད་འདི་དག་དོར་ནས། བྱམས་སྙིང་རྗེའི་སེམས་རྒྱུད་ལྡན་པའི་འགྲོ་བ་མི་རིགས་གཅིག་གྱུར་གྱི་རང་བཞིན་འདིའི་ཐོག་ལ་བསམ་བློ་ནན་ཏན་གཏོང་དགོས་ཞེས་བཀའ་གནང་ཡོད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ད་རེས་གླེང་མོལ་འདིའི་སྙིང་དོན་དུ། རྒྱལ་སྤྱིའི་གནས་སྟངས་ཀྱི་ཐད་ལ་དེང་སྐབས་ཀོ་རོ་ན་བྷ་རེ་སི་ཏོག་དབྱིབས་ནད་རིམས་ཀྱི་དཀའ་ངལ་འདི་ཡིས་ས་མཚམས་དང་གྱང་ཚིག་འགག་སྒོ་སོགས་ག་འདྲ་ཞིག་གིས་ཀྱང་འགྲོ་བ་མི་རིགས་ཀྱི་སྤྱིའི་དཀའ་སྡུག་དེ་སེལ་རྒྱུ་ཁག་པོ་ཡིན་པ་དང་། འགྲོ་བ་མི་རིགས་ཡོངས་རྫོགས་ཕན་ཚུན་གཅིག་ལ་གཅིག་བརྟེན་དང་མིའི་རང་བཞིན་གཅིག་གྱུར་ཡིན་པ་འདི་གསལ་སྟོན་བྱས་ཡོད། འགྲོ་བ་མིའི་གནས་སྟངས་ཇེ་བཟང་དུ་གཏོང་རྒྱུའི་གོ་སྐབས་ཤིག་ཀྱང་བསྐྲུན་ཡོད་ཅེས་དང་། དེར་བརྟེན་འཛམ་གླིང་ས་གོ་ལ་འདིའི་སྟེང་དུ་འགྲོ་བ་མི་རྣམས་བདེ་སྐྱིད་འཚོ་གནས་དང་དར་འཕེལ་ཡོང་རྒྱུར་ཕྱི་དངོས་པོའི་ཡར་རྒྱས་གོང་འཕེལ་དང་། ནང་སེམས་རྒྱུད་ཀྱི་རང་བཞིན་བཟང་པོའི་ནུས་པ་དེ་གོང་མཐོར་གཏོང་རྒྱུ་དེ་གཉིས་ཐབས་ཤེས་ཟུང་འབྲེལ་བྱེད་དགོས་ཞེས་བཀའ་གནང་ཡོད་པ་རེད།